ནི་མ་མཇལ་ཡུན་རིང་། ད་རྒྱུན་རིང་པོ་འགྲོ་སོང་ཝི་ལོག་མ་བཟོས་ནས་མི་འདུག་ཁ་སང་ནས་ཝི་ལོག་ཅིག་བཟོས་མེད། ད་ལྟ་ལོ་གཅིག་ཆགས་འགྲོ་འགྲོ་ཅིག་འདུག་ར། དེ་རིང་ང་ཝི་ལོག་ཆུང་ཆུང་བཟོས་འགྲོ་སོང་། ཨ་ནི་རྒྱུ་མཚན་ག་ཅིག་བཟོས་མེད་ལབ་ན་ཁ་སང་ནས་ངའི་ཕོན་གྱི་ཌ་ཊ་ཕུལ་ཆགས་འདུག་ཨ་ནི་དེ་ལ་ཨ་རི་སླེབས་ཚར་རྗེས་ལ་ནི་སློབ་གྲྭ་གི་ཨེབ་སི་མང་པོ་ཅིག་ཌའུན་ལོཌ་བྱེད་དགོས་དང་སྤུ་གུ་བྱེད་དུ། ཨ་ནི་དེ་གི་ཡང་འོ་དེ་གལ་ཆེ་མཐོང་ནས་ཨ་ནི་ཡུ་ཊུབ་དེ་མེད་པ་བྱས་ཡིན་པ། ཌི་ལིཊ་བྱས་ཡིན་པ། ཨ་ནི་ང་རང་ཡུ་ཊུབ་ཝི་ལོག་ཞེ་དྲག་རྒྱག་རག་མི་འདུག་ཞེ་དྲག་རྒྱག་རག་མི་འདུག་རྒྱག་ཁོ་རག་མི་འདུག་ད་ང་ཚོ་རང་ཕོན་གསར་པ་ཉོས་ཡིན་པ། ང་རང་ཕོན་གསར་པ་ཉོས་འདུག་ཇི་བི་མང་ང་བྱེད་རྒྱུ་ཉོས་ཡིན་པ། འདི་གི་ད་ཏེས་ཡང་ལོག་གི་ཏེས་བཟོས་ན་བསམས། འོ་དེ་ཡང་མི་ཚང་མ་ག་པར་ལ་རེད་བསམ་གྱི་ཡོད་རེད། ག་པར་ལ་རེད་བསམ་གྱི་མ་རེད། ད་ཨིན་སི་ཊ་གྷ་རམ་ལ་ལྟ་རྟོག་ཡིན། དེ་རིང་ངེད་ཀྱི་ད་སྙིང་ཐུང་ཆུང་ཆུང་ཅིག་བཟོ་དགོས་བསམས་ཟེར། ད་ང་རང་ག་རེ་ཕིལ་བྱེད་དགོས་ད། ཡུ་ཊུབ་ལ་ཤི་ནི་སོ་སོའི་ཨིན་ཊྲོ་ཌག་ཤན་སྤྲད་ཀྱི་རེད། ཨ་ནི་འོ་དེ་རེད། ད་དེ་རིང་གནམ་གཤིས་སྐྱིད་པོ་འདུག་ར། གནམ་གཤིས་ཡང་སྐྱིད་པོ་འདུག་ར། ཁ་སང་ནས་དགུན་ཁ་འཛུལ་ཡ་མེད་ཀྱི་རོ་ཅོ་མ་ཅག་སི་ང་ཅོ། ཨ་ནི་བཟོ་གོ་ལ་སྐོར་འདི་གྱོན་ར་འཇོག་གོ་ཚ་ཅོ། ད་དེ་རིང་སྐྱིད་པོ་འདུག་གནམ་གཤིས་སྐྱིད་པོ་རེད། ཨ་ནི་དེ་རིང་ང་རང་གི་ལས་ཀ་ནི་ཨོཕ་ཡིན་པ། ད་ང་དེ་ནས་ཕ་ཏིས་ལས་ཀ་ཡོད། དེ་ནི་ཡ་བེང་ཅིག་འགྲོ་བྱེད་དགོས་ཡ། ངས་ད་སྙིང་ཐུང་ཆུང་ཆུང་ཅིག་བཟོ་དགོས་བསམ་སོང་། ངེད་ཀྱི་སབ་སི་ཀ་རའི་བར་ཚང་མ་ལ་མི་འདི། I am back ལབ་ཅོ། མིག་ཤེལ་ནག་པོ་དེ་གྱོན་ར་ཞེ་ན་ཚོ་ཅིག་ཕྱི་མིག་གིས་བཟོ་བཟོ་ཐབས་ལོག་བཟོས་ལ་ངས་འོ་ཨོ་ཀེ་ལ་ཡིན་པ། འདི་དེ་རིང་གི་ཝི་ལོག་ཆུང་ཆུང་ཅིག་ད་ག་སེ་ད། ད་ང་ I'm back in vlog ལ་ལབ་ཅོ། འོ་དེ་སྙིང་ཐུང་ཆུང་ཆུང་ཅིག་བཟོ་དགོས་བསམ་སོང་། ད་ང་དེ་ནས་ཡར་འགྲོ་དེ། ང་དེ་མ། དེ་ད་ལྟ་79th Street རེད་ད། ང་དེ་ནས་མ་72nd Street དེ་བ་དེ་འོ་ར། ང་དེ་ཡར་ས་82nd Street ལ་ང་ལས་ཀ་ཡོད། བེང་ཅིག་འགྲོ་དགོས་ཡོད། འོ་དེ་ལས་ཀ་འགྲོ་ཤོད་པ་རུ་ད་ག་སེ་ལམ་ཁ་ལ་ད་སྙིང་ཐུང་ཐུང་ཐུང་ཅིག་བཟོ་དགོས་བསམ་སོང་། གནམ་གཤིས་སྐྱིད་ད་དེ་མི་ཁྱི་ཁྱི་འགྲོ་ད། ཨ་རི་ལ་མི་འདེ་ས་ལ་མི་འདེ་ད་མི་ད་མང་པོ་ཡོད་པ་ར་ལམ་ཁ་ལ་འགྲོ་ངེས། འདི་ནི་མང་ཁྱི་དཔེ་མང་པོ་ར་ད། ཁྱི་མང་དྲགས་ཁྱི་ཚང་མ་བདག་པོ་ར་རྒྱ་གར་འགྲོ་མི་འདུག་ས་ལ་མི་འདེ། ས་ལ་ཁྱི་མང་ང་ཅོ་རེད། གནམ་ལ་ད་གནམ་གྲུ་འགྲོ་ངེས་མང་ང་ཅོ་རེད། འོ་དེ་རེད། ཨོ་ཁེ། ཨ་ནི་ཟེར་ན་ང་དེ་ནས་མ། དེ་ནས་ཕར་འགྲོ་ར་ངས་ཏིས་ཏིས་ག་ར་ན་གཏོང་། དེ་ནས་ཇེག་སན་ཧའིཊ་ནས་ཡར་འགྲོ་ར། 82nd དེ་ནས་ཕར་ཏིས་འཁྲུག་པོ་འཁྲུག་པོ་ལ་ན་ཚོང་ཁང་འགྲོ་མང་པོ་ཡོད། ཏིས་ཏིས་ཡག་པོ་ཡོད། ཚོང་ཁང་ག་རེ་ཉོ་ཆ་རྒྱག་འོང་ན་མི་འདི་ཐར་གོ་མ་འགྲོ་ནས་འགྲོ་ནས་མ་འཁྲུག་ན། ཨ་ནི་82nd དེ་བ་ལ་གེབ་ད་ཨོལ་ནེ་ཝི་ད་ཚང་མ་ཡོད། ད་ཤེ་ཕོ་ར་ད་ཚང་མ་ཡོད། ཨོ་ཁེ། ཟེར་ན། ཕར་འགྲོ་དེ་བ་ད་དེ་ནས་ཕར་གནམ་གཤིས་ད་དེ་ཡོད་སྐྱོ་དེ། གནམ་སྔོན་པོ་ཆེ། སྐྱིད་བྲལ་རླུང་གཙང་མ་གཙང་མ་འགྲོ་བྱེད་དུ། རླུང་ད་ནམ་རྒྱུན་ནས་གཙང་མ་འགྲོ་བྱེད། ཡང་གནམ་གཤིས་གྲང་མོ་གི་འདུག་དེ་གནམ་ཐེག་དེ་གི་ཅོག་སོ་ཞིག་ད་དེ་ལ་དེ་རིང་ལྗང་གུ་ལྗང་གུ། ཁ་སང་དང་དུ་ལྗང་གུ་མཐོང་ཡ་མེད་གི་འགྲོ་བྱེད་ཀྱི་ལོ་མ་པུ་ར་མ་རྩ་ནས། སོ་82nd ལ་82nd དེ་ནས་ཕར་ཚང་མ་ཡོང་འོ་དེ་འཁྲུག་པོ་རུ་བྱེད་དེ་བ་དེ་འདྲ། དེ་ནི་ཡ། ཡ་འགྲོ་ན་མི་འདི་ཨ་ནི་དེ་ལི་ཅི་གྱོར། དེ་ཨོལ་ནེ་ཝི་དང་གེབ་དེ་ཚང་མ་ཚང་མ་ཡོད་རེད། དེ་ནི་བན་དེ་ཚོང་ཁང་ཆུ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 ང་ཡོད་རེད། ད་ང་དེ་བེང་ཅིག་འགྲོ་དགོས་ཡ། དེ་རེད། ངའི་བེང་དེ་རེད། དེ་རྒྱབ་ལོགས་ལ་རྒྱབ་ལོགས་ལ། ད་བེང་ལ་འགྲོ་དགོས་ཡོད། ད་ཁ་སང་ཌོ་ལར་མང་པོ་ས་རེད། ད་ག་འགྲོ་ཡིན་པ། རྫུན་མ་བཤད་ཡིན་ད་མ་རེད། ང་ཁ་སང་ཤོག་གུ་སའིན་རྒྱག་ག་སྐྱིད་བཏང་ས། ཁ་སང་གོང་ཚད་མེད། ད་དེ་རིང་གོང་ཚད་སའིན་ཅིག་རྒྱག་ག་འགྲོ་དགོས་ཡོད། ཡ་ཡ། ཨ་ནི་རྗེས་ལ་མཇལ་ཡོང་། ཟེར་ན། ད་དེ་ནས་ཡ། ད་ལོག་དེ་ནང་ལ་དེ་ནས་ཡ་ཇེག་སན་ཧའིཊ་དེ་འགྲོ། ཅ་ལག་ཤི་ཞིག་ཉོས་ཡོད། ནང་གི་ནང་བཞིན་འགྲོ་བྱེད། འོ་དེ། ངས་ནས་ཨ་ནི་དེ་ནས་སྤུ་གུ་སློབ་གྲྭ་ལ་ང་ལོག་འགྲོ་རེད། དེ་རིང་ངས་ཝི་ལོག་བཟོས་ར། ངའི་སྤུ་གུ་གཉིས་ཡིན་མི་འདི། ཨ་མ་ཝི་ལོག་བཟོས་དང་ཝི་ལོག་བཟོས་དང་རེད་ད། ད་དེ་རིང་ང་ཁོ་ཚོ་གཉིས་སློབ་གྲྭ་ལ་ང་ལོག་རེད། དེ་རིང་ངས་འདི་ཞིག་ཉུང་དུ་དེ་ཞིག་གེ་ར། ད་ལྟ་ཆུ་ལོ་རེད། ཨ་མ་ངའི་དཔེ་ཁོ་བའི་སྐད་དུ་ཞིག་གེ་ཉི་མ་ཚ་ལ། ཉི་མ་ཚ་བོ་འདུག་ར། ཡང་འགྲིག་ཤག་སྐྱིད་པོ་འདུག་གནམ་གཤིས། གནམ་གཤིས་སྐྱིད་པོ་འདུག་ད་ཇེག་སན་ཧའིཊ་རེད། ཇེག་སན་ཧའིཊ་ལ་འགྲོ་དུས་79th Street ལ་སོང་། འདི་ལ་འགྲམ་ལ་ཡོད་རེད་ས། ང་ཚོ་གཞུང་གི་པོསཊ་ཨོ་ཕིས་འགྲོ་ཤོག་ཟེར། རེད་ལེ་འགྲོ་ཞིག་འགྲོ་ཡིན་པ། མིག་ཤེལ་མིག་ལ་གྱོན་འདུག་ད་ངའི་མགོ་སྒང་ལ་གྱོན་འདུག་འདི་སྦྲག་ཁང་རེད། པོསཊ་ཨོ་ཕིས། ཕྱི་རྒྱལ་གྱི་སྦྲག་ཁང་། ཨ་རི་གི་སྦྲག་ཁང་། ཨ་རི་གི་ལ་ན་ཨ་རི་གི་བེད་སྦྲག་ཁང་མ་ད་དེ་ཡོད་ས་ཇེག་སན་ཧའི་ཊི་གི་ཇེག་སན་ཧའི་ཊི་གི་སྦྲག་ཁང་དེ་United States Post Office། སྦྲག་ཁང་སྒོ་ཕྱེ་ག་ལ། དེ་ནས་ཡར་འགྲོ་དུས་རེད་ནས་དེ་ནས་ཕར་ནས་མི་འདུག་ད་མི་མང་ཆེ་ཇེག་སན་ཧའི་ཊི་ད་མི་མང་ཆེ་བི་ལོག་རྒྱག་མཁན་གཉིས་མཐོང་ས་ད། ཇེག་སན་ཧའི་ཊི་ཡང་སྣ་ཁ་ཆུ་མང་པོ་ཡོད་རེད། ག་བ་ག་ས་འཛུལ་ས་མང་པོ་ཡོད། འདི་ཡང་ཆུ་ཏེས་དེ་ནས་ཡ་82nd་སའི་ཏེས་ཆུ་གཙང་ང་འགྲོ་ཅི་ཡོད་སྐད་ཆ་ར། ཇེག་སན་ཧའི་ཊི་མ་མེ་མེན་དཀྱིལ་མ་དེ་ལིག་ར། རྒྱ་གར་རྒྱ་ནག་རེད། རྒྱ་གར་ད་མ་ར་མང་ཆེ་མི། བང་ལ་དེཤ་མི་ར། ད་རྒྱ་གར་ལས་ཀྱི་འགྲོ་ཕིལ་ལི་དོ། ཁོ་དེ་པུ་ར་བང་ལ་དེཤ་མི་རེད་ཀྱི། ཡང་རྒྱ་གར་ལ་ག་ཡིན་མར་ད་དེ་ཚོ། གདོང་པ་རྒྱ་གར་འགྲོ་ད། རྒྱ་གར་ལ་ག་ཡིན་མར་འགྲོ་ང་ཚོ་ཞེ་དྲག་ཡང་ང་ཚོ་རྒྱ་གར་ལ་ལས་ཀྱི་འགྲོ་ཕིལ་ཞིག་འདི་ཀྱི་མ་ལ་ལི་ར། ཡ་ཡ་ནི་ཟེར་ན་ངས་བསྟན་གོ། བོད་པ་གསང་བ་ཡོད་མང་པོ་རེད། ད་ང་རང་ད་ལྟ་ང་རང་ཧ་གོ་རྒྱུ་དང་ང་རང་ཁ་ཤས་འགྲོ་རྒྱུ་དེ་ངས་ཇེག་སན་ཧའི་ཊི་བོད་པ་གསང་བ་ལྔ་བཟོ་འགྲོ་ཡོད། དེ་བ་བ་ར་གཉིས་བཟོ། དེ་ནས་ཡར་བ་མང་ཆེ་ག་བ་ག་ས་ལ་ཡོད་དེ། འགྲོ་ཤོག་ཟེར་དེ་ཚང་མ་འགྲོ། དེང་སང་ཇེ་ཝོ་ཀར་བྱེད་ཡ་ལ་མི་འདུག་ཨི་ལི་གལ་མ་རེད་ད་ཨ་རི་ལ། ཡིན་པ་ཡིན་ན་ཞེ་ཡ་བྱེད་འགྲོ་བྱེད་ད། རྒྱ་གར་འགྲོ། ཨེ་འདྲའི་ཚོང་ཁང་མང་ཆེ་བ་འདི་འདྲའི་ཚོང་ཁང་། སྒྲོ་སི་རི་ཤོ་པིང་། ངའི་དཀྱིལ་མ་ནང་ཇེག་སན་དཀྱིལ་མ་ཧོན་ལ་པ་ཏེལ་ཚོང་ཁང་ནས་འདི་སྐད་གྲགས་སོ་ཞུ་ད་ད། ང་ཚོ་ཡི་པ་ཏེལ་བྷ་ར་དར་སི་ནི་རྒྱ་གར་ཡི་ཅ་ལག་སྣ་ཁ་ཚང་མ་རེད་དེ། འདི་མེད་པ་ཡང་རྒྱུ་གཅིག་ཡོད་རེད། ཨབ་ན་བ་ཛར་ལ་ཨབ་ན་མར་ཀེཊ་ལ། འོ་དེ་ད་འོ་དེ་འོ་དེ་ལ་རྒྱ་གར་ཡི་ག་རེ་ཅ་ལག་དགོས་ན་ཚང་མ་རེད། ད་དེ་ཚོ་དེ་བང་ལ་དེ་ཞུ་དེ། ང་ཚོ་ཁོ་ཚོ་ཡི་གོ་ཅ་ལག་བྱས་ཁོ་ཚོ་ང་ཚོ་ད་རྒྱ་གར་ཡི་ཅ་ལག་ཚོང་ཡ་འགྲོ་རྒྱུ་ཕུ་གུ་ཕུ་གུ་ཕུ་གུ་ཞིག་ཕུ་གུ་རེད་ད་དེ་ཚོ་ཁོ་ཚོ་ཁ་ཆེ་ཁ་ཆེ་ཚོ་ཁོ་ཚོ་རེད་ད། དེ་ལས་ར་གོ་ལས་སམ་རེད་ལ། ང་རང་ར་སྦེང་ལོར་གྱི་ཀོ་མར་ཤལ་སི་ཊི་རིཊ་ལ་ཡོད་མེད་དེ། དེ་ནས་ཕར་འགྲོ་ར་ནི་པ་ཏེལ་བྷ་ར་དར་སི་དེ་ནས་ཕར་འགྲོ་ཡ་མེད། ཡ་སི། འགྲོ་ཤོག་ལ་ལ་ཟེར། རྒྱ་གར་འགྲོ་བྱས་བྱུང་། ཐེངས་མ་དང་པོ་དང་པོ་ཨ་རི་སླེབས་དུས་སུ་ང་མི་འདུག་སིག་ནལ་ལ་སྒུག་ཡོད་ཞིག་དེ་གི་ཨ་རི་སླེབས་དུས་དང་པོ་དང་ཀེམ་ར་འགྲོ་དུས་ཀེམ་ར་ལ་མོ་ཊ་འཇུག་ལུས་དང་ང་ཡི་དང་ཚོ་མི་ཡི་འཇུག་རེད་བསམ་གི་དང་། གཞན་ལ་ག་ལེ་ག་ལེ་འགྲིག་སི་ག་ལེ་ག་ལེ་ནས་འདིར་མ་ཞིག་གི་འགྲོ་ན་འགྲིག་འགྲོ་ཤོག་ཡ། རྒྱ་གར་འགྲོ། མོ་ཊ་སླེབས་མེད་ན་ལམ་སང་འགྲོ་ཤོག་ཡ། ཁ་ཤས་སྒུག་དེ་དུས་ཚོད་མི་འདུག་ཨ་རི་ལ་ད་དྲི་མ་ཙོབ་ཙོབ་རེད་ཤག་གོམ་པ་རྒྱག་གི་ཉིན་འདི། གོམ་པ་དྲི་མ་ཙོབ་ཙོབ་མགྱོགས་མགྱོགས་རྒྱག་ཡ་བྱོས་རྟག་པར། ང་ཚོ་པ་ཏེལ་བྷ་ར་དར་ནས་ཨབ་ན་བ་ཛར་ལ་ཤག་ཕར་མར་སི་མར་ཀེཊ། དེ་བ་ལ་སྒོ་སི་རི་ཤོབ་ཚང་མར་མི་འདུག་ཕར་མར་སི་མར་ཀེཊ་ལ། དེ་འགྲོ་དེ་རྒྱ་གར་རུ་སོང་འགྲོ་སོང་མང་ཆེ་གདོང་པ་ཚང་མ་རྒྱ་གར་སླེབས་ཀྱི་གདོང་པ་རུ་ཞིག་བོད་པ་མ་རེད་ཡང་མང་ཆེ་བང་ལ་རེད་ཞིག་ཨ་ནི་ཨ་ནི་པ་ཡིན་དེ་ད་ཨམ་གི་སི་ཛན་རེད་ཤག་ད་ཨམ་བྲོ་བ་ཆེ་མི་འོང་ན་གི་ཟེར། ཟ་ཁོ་ར་དེ་བྲོ་བ་མེད་ཀྱི་རུ་ཞིག་རྒྱ་གར་སླེབས་ཀྱི་རུ་ཞིག་སྦེང་ལོར་སླེབས་ཀྱི་རུ་ཞིག་སློབ་གྲྭ་ལེན་ག་འགྲོ་དུས། ཅ་ལག་དང་ཅ་ལག་ཤེས་རྒྱུ་དེ་ཚང་མ་ནང་ལ་བཞག་ཡིན་པ་ཧེ་འདི་ཁ་ཐུག་ལི་ཤི། ཁོ་ཚོ་སློབ་གྲྭ་སོ་སོའི་5་དང་སྐར་མ་45་ལ་ཚར་གི་རེད། འདི་ནས་ནི་སྐར་མ་5་རང་གར་ང་ནང་ནས་གོམ་པ་བརྒྱབ་ནས་འགྲོ་ན་སྐར་མ་5་རེད། ད་འགྲོ་དུས་ཐང་ཞིག་སྐྱེ། གོམ་པ་མགྱོགས་པོ་མགྱོགས་པོ་གང་ཞིག་ཨ་རི་སླེབས་ར་གོམ་པ་རང་བཞིན་མགྱོགས་པོ་མགྱོགས་པོ་རྒྱག་ཤོད་ཀྱི་མེད། མི་ཚང་མ་བྲེལ་བ་འཚུབ་པོ་འགྲོ་ཞུ་དོ། བྱེ་མ་ཨ་རི་སླེབས་ར་ཁོ་ཚོ་གོམ་པ་རྒྱག་ཉོ་གི་འདུག་ལབ་ན་ཚ་འདུག་ད་ཀྱང་། གོམ་པ་རྒྱག་འདུག་ད་བས། མི་ཚང་མ་ཞུ་རེ་ཞུ་རེ་བྲེལ་བ་འཚུབ་པོ་རེད། མི་དེ་རེད་ཤག་ཨ་སོ་སོ་མོ་ཊ་ཡིན་ན་མོ་ཊ་བཏང་ཤེས་ན་ལམ་ཁ་ཧ་གོ་ན་འགྲོ་ན་འགྲོ་གོ་ད་མོ་ཊ་ལ། མོ་ཊ་ལ་ཡོང་དགོས་རེད་ཤག་ཁོ་ནས། ད་འགྲོ་གི་ཡོད་དོན། འདི་ལམ་ཁ་ཞིག་འདུག་འདི་ལམ་ཁ་འདི་འདི་སི་ཊི་རིཊ་འདི་ཡ། ཁ་ལྟ་ལོ་ས་ཁྲ་སི་ཧོང་། 34་Avenue། འདི་ལམ་ཁ་དེ་ལམ་དེ་མོ་ཊ་འགྲོ་མ་ཤེས་ར། ད་སའི་ཀལ་བཏང་ཡས་འགྲོ་ད་སྦག་སྦག་འགྲོ་སི་ཀུ་ཊི་འགྲོ་འདི་ཏིས་འགྲོ་ཆོག་ར། ཁ་ཅིག་འདི་སློབ་གྲྭ་དེ་མང་ཆེ་འདི་སློབ་གྲྭ་ཡི་གེ་རེད། མི་གང་གང་སློབ་གྲྭ་ཅིག་ཡོད་རེད། འདི་ཡག་སེ་སློབ་གྲྭ་ཡོད་རེད། དེ་ལ་ཁོང་ཚོ་སློབ་གྲྭ་དེ་ར། འདི་མ་སེ་སློབ་གྲྭ་དེ་བཞིན་འདི་ལམ་ཁ་དེ་ལ་མོ་ཊ་འགྲོ་ཆོག་མ་རེད། ཨ་ནི་ཚོ་འདི་ལམ་ཁ་དེ་ལ་ཇོ་གིང་བྱེད་མང་ཆེ། ཞོགས་ཀས་ཇོ་གིང་དང་ཨི་ཝི་ནིང་ཇོ་གིང་འགྲོ་བྱེད་ར། ཁ་ཅིག་མོ་ཊ་མ་འགྲོ་ན་ཇོ་གིང་བྱེད་དུས་དེ་སེ་ཡག་པོ་ད། འོ་དེ་རེད། ད་ང་ཚོ་སློབ་གྲྭ་འགྲམ་དེ་སླེབས་སོང་། དེ་མེ་ཏོག་གི་ཅེ་རི་བྷོ་ལོ་སམ་མེ་ཏོག་དཀར་པོ། དེ་ལ་མེ་ཏོག་ཟིང་རྒྱ་ཅིག་ཡོད་སོང་། ཟིང་རྒྱ་གཉིས་རེད། དེ་འདུག་ཉི་མ་ངའི་ཨིན་སི་ཊ་གྷ་རམ་ལ་པར་ཅིག་སྐྱེས་དང་སན་སེཊ་མེན་ཧེ་ཊན་སན་སེཊ་ཕྲོམ་ཀུའིན་ཟེར་དང་དེ་ནི་ཕར་དེ་ནི་ཕར་འདི་མཐོང་གི་རེད། དེ་ནི་ནི་ཡ་རམ་འདི། དེ་ནས་འདི་ལྟ་ཡི་ར། མེན་ཧེ་ཊན་མཐོང་བར་བྷི་རིཇ་ནི་མེན་ཧེ་ཊན་གྱི་བིལ་ཌིང་འདི་ཚོ་མཐོང་བར་དགོང་དག་ལ་སྙིང་རྗེ་མོ་མཐོང་བར། ད་ལྟ་ཞོགས་ཀས་ལ་འདི་མཐོང་མར། དགོང་དག་ལ་གློག་པར་པར་གྱི་ར་བིལ་ཌིང་གི་སྙིང་རྗེ་མོ་མཐོང་བར། ཨ་ཀེ། ཅ་ལག་གི། ཨ་ནི་ཕོན་ནམ་གྱི་འདུག་རོགས་མ་གྱོན་རྒྱུ་རྒྱུ་འགོ་འགྲོ་ར་ཕོན་ལག་པ་འདི་འཇོ་ར་ལག་པ་ན་གི་རོ་ཞིག་སྐྱེ། ལག་པ་ན་ཡོད་ཁ་སང་ཉི་མ་ང་འདི་བློག་རྒྱག་གི་འདུག་བསམ་སོང་། ད་ལྟ་འདི་ཞིག་ནི་ལག་པ་འཇུ་ར་ཁོང་ཚོ་ལག་པ་ན་ཡོད་རོ་ཞིག་སྐྱེ། ཡ་ཡ་ནི་ཟེར་ན་ང་ཁོང་ཚོ་སློབ་གྲྭ་འགྲམ་པའི་ར་གི་ནི་ཡིན་འདུག་རྒྱག་གོ། ད་དེ་རིང་གི་ཉིན་གུ་ད་ག་མདོར་བསྡུས་ཀྱི་རྫུན་མ་བྱེད་དོ་ལོ། ཁོང་ཚོ་ཡི་སློབ་གྲྭ་ཡི་བིལ་ཌིང་འདི་རེད། འདི་ཆུ་ལུད་དེ་བ་དེ་བ་ཕྲུ་གུ་རྩེད་མོ་ཟེར། མོ་ཊ་འགྲོ་ཤེས་མ་རེད། ད་ངའི་བུ་ཆེ་དེ་དེ་ཤི། Wow, welcome back to my channel. ལ་ད་ལ་ད། Welcome back to my channel. What are you doing here? I think this is after school. Ale. Ale after school, I just saying yes. Oh, yes. ཁ་སེ་གོ་ནི་ཁོ་ག་ད་ཤུར་གི། རྒྱ་ད་རྒྱ་ད་རེད་དེ། ཁོས་ཆུན་པོ་ཆུན་པོ་ཆགས་ཀྱི་རུ་མཐོང་དེ། ང་ནི་རང་ཅག་རུ་མཐོང་། ཨ་ལེ་ཁོང་ཚོ་ཨ་ཚོ་ང་ངོ་ཤེས་ཨ་ཅག་བྱོས་ར་ཨ་ཅག་གི་སའིན་རྒྱག་ཤག་སའིན་རྒྱག་ཤག་ཡ་ཡ། ཟེར་ན། ངའི་བུ་དེ་ཁོང་ཚོ་སློབ་གྲྭ་འདིར་རེད། སློབ་གྲྭ་འདི་རེད། The Hector Ferguson ལབ་འདུག་ར། སློབ་གྲྭ་བིལ་ཌིང་འདི་འདུག་ད། ད་ཁོས་དེ་འགྲེལ་བཤད་རྒྱག་ད་ར་འགྲེལ་བཤད་རྒྱག་ད། PSC ནན་98་རེད་ང་། ག་རེ། PSC ནན་98་ལ་རེད། ང་ཇུན་ལ་ད་འདི་ཡུ་ཨེ་རེད་ང་ཇུན། ང་ཇུན་ལ་རེད། ད་ཁོ་དེ་སློབ་གྲྭ་ཇུ་ཡེར་ཁོ་ད་མི་ཌལ་སི་ཀུལ་རེད་འདི། སློབ་གྲྭ་ཆུང་བ་ར། ད་ཁོང་ཚོ་ཚ་དེ་ད་ཁོང་ཚོ་དེ་འདི་ཨེ་ལི་མེན་ཊ་རི་སི་ཀུལ་རེད། དེ་ངའི་བུ་ཆུང་བ་དེ་ཚང་མ་ཚོ་དེ། ཨ་དེ་ཚང་མ་ཚོ་དེ་ཤ། དེ་བོད་པ་རེད། ཁོང་ཚོ་བོད་པ་རེད། ཁ་ཤས་བོད་པ་རེད། ཁ་ཤས་ག་རེ་ནི། ཁ་ཤས་ལུང་པ་འདྲ་མི་འདྲ་ཡོད་རེད། ང་ཚོས་ནང་པ། ཚང་མ་ཚོ་ཁོང་ཚོ་ཨབ་ཊར་སི་ཀུལ་ཚར་ར་ཚང་མ་ཚོ་དེ། ད་ད་གིན་ང་སྙིང་སྡུག་རྒྱག་འདྲ་མ་ས། ཁོང་ཚོ་སློབ་གྲྭ་སླེབས་ར། སློབ་གྲྭ་སླེབས་ལ་ན། ཁོ་ཚོ་དེ་ཆུ་ལོག་སྒང་ལ་རྩེད་མོ་རྩེ་དེ་ར། ཁོ་ཚོ་རྩེད་མོ་རྩེ་ང་ཚོ་ད་ང་ད་དེ་ཕ་མ་ཚོ་ཕ་མ་འདི་ཨ་ཅག་ཧ་ཤི་བྱོས་ར། ང་ཚོ་སྐད་ཆ་བཤད་དེ་ར་འཐོམ་ས། ཨ་དེ་ནས་ནི་ཡང་ང་ཅ་ལག་ཅིག་དེ་ནས་ཕ་སྐྱེ་འོ་འདུག་ཨ་ནས་སྤུ་གུ་འཇོག་འཇོག་ནང་ལ་སྐྱེ། སྤུ་གུ་འཇོག་འཇོག་ནང་ལ་སྐྱེ་ར། ཨ་ཅ་ལག་སྐྱེ་ག་འགྲོ་དུས་ད། ལ་ས་བྲེལ་ལ་ཞིག་དེ། ད་འདི་ཅ་ལག་འདི་སྐྱེ་བ་འགྲོ་ཡིན་པ། ཨ་ནི་ང་དེ་ནི་ཕ་རི་རང་ག་ལ་དེ་ཤུ་པ་འགྲོ་ཀྱི་མ་ལ་ནི་ང་སྙིང་སྡུག་རྒྱག་བྱུང་མ་སོང་། ཨ་ནི། ད་ཡང་ཇག་སི་ན་ཀྱི་མ་རང་འགྲོ་འདུག་རེད་སྐོར་ར་ཅིག་རྒྱག་དགོས་རེད། དེ་ཅ་ལག་ཅིག་སྐྱེ་ག་འགྲོ་རང་ཡིན་དེ་ནི་ཕ་སྙིང་སྡུག་ཏིས་ཟིག་རྒྱག་ངས་ཅ་ལག་འདི་སྐྱེ། ད་གིན་ངེད་ཀྱི་ནང་གི་ཟབ་ཆས་དེ་ཉོས་ཚར་པུ་ར་ཕྱིན་ས་ཡིན་པ། ནི་ཡང་ནང་ལ་སླེབས་ར་སྤུ་གུ་ཚོ་མོག་མོག་ཟ་གི་སླེབས་འདུག་ར། ད་མོག་མོག་ང་ཧ་འདི་བཟོས་འོར་ད་ད་ལམ་སང་ང་ཤི་སར། ཐང་ཡོད་ཤེས། ཐང་དེ་ཕ་ར་ཡོ་བ་ལ་འགྲོ་འདུག་ར། མོག་མོག་ཨ་ནི་འདི་ནས་ད་ང་འདི་ཅ་ལག་འདི་སྐྱེ་ཨ་ནི་འདི་ནས་ནི་འདི་ཞིག་འདི་ཇག་སི་ན་ལ་བོད་པ་སང་མང་པོ་ཅ་ཕྲོ་ཛན་མོག་མོག་བཙོང་བར། མོག་མོག་ཅིག་ཉོས་ནང་ལ་སྐྱེ་འགྲོ་དགོས་བསམ་སོང་། ཨ་དེ་རྐུ་མ་ལང་ག་དེ་ཚོ་བཞིན། ཉི་མ་ལྟ་དུས་ཉི་མ་ཚ་མདོག་མདོག་རེད། ཚ་བོ་མི་འདུག་ད་ཡང་སྐྱིད་པོ་འདུག་གི། ཨ་འདི་ནས་ཕ་འདས་ཤིང་ཡང་སྐོར་ར་གཅིག་བརྒྱབ། ཨ་ནི་ངེད་ཀྱི་ཕྲོ་ཛན་མོག་མོག་ཉོས། ཨ་ནང་ལ་འགྲོ་ཡ་རེད། ད་ད་ག་རང་དེ་ངའི་སྙིང་སྡུག་ཅིག་ཅོག་ཙོག་ཆགས་སྐྱེ། ང་ཡི་ཁ་ཤས་ཉི་མ་མང་པོ་ཅིག་ལ་ཕོན་ལག་པ་འདི་འཇུས་ར། ལག་པ་ན་ངེས་རོ་ཆགས་སྐྱེ། ཕོན་ནི་འདི་སྐྱག་པོ་མ་ར་ཞེ་དྲག་དེ་གི་ནི་ལག་པ་ན་ངེས་རོ་ཆགས་ཤིས། ཡ་ཡ་ནི་ཟེར་ན། ད་ཧོ་ལིས་ད་ལོ་ཡང་འཐོམ་ས། ཁོ་འདི་ཇེག་སན་རང་ཅག་ལས། འདི་འདུག་ཨ། འདི་ར་ཇ་སི་ཊི་རི་ཊི་འདི་མི་འདི། ཚོང་ཁང་འདི་སྐད་གྲགས་ཚ་པོ་རེད། ཞིམ་པོ་རེད་ལ། ཆོ་ལེ་བ་ཊུ་རེ་ཞིམ་པོ་རེད། ཨ་ནི་པ་ཊ་ཊ་འདི་ལ་ཨིན་དྲ་ཚུར་ཡོང་འདི་ཊྲག་འདུག་ཊྲག་ལ་པ་ནི་པུ་རི། ཁུ་ཤུ་ལ་ཨིན་ཙོང་གོ། དེ་ལ་ལའིན་ཁྲིད་ནས་ཡོད། ཨི་ཝི་ནིང་ལ་ཡོད་ཚང་ག་དེ་ཟ་ངེས་ཀྱི། དེ་ད་པ་ནི་པུ་རི་ཁུ་ཤུ་ཀ། པ་ནི་པུ་རི་པི་ལེཊ་ལ་གོ་མ་ཟེར་བ་ཌོ་ལར་7། དེ་ཡང་གྱོད་ཅིག་ད། དེ་ལ་ཅིག་ད་དེ་པར་འགྲོ་ཡོད་ཀྱི། པ་ནི་པུ་རི་པི་ལེཊ་གཅིག་ལ་ཚང་མ་སྒོར་མོ་7་7་7་རེད། ཌོ་ལར་7་7། ང་ཅི་ཡ་ཟ་མེད། དང་པོ་དང་པོ་ད་སླེབས་དུས་སུ། ང་ཚོ་རྒྱ་གར་པེ་ཤ་འདི། ཁ་ལ་ང་ཚོ་བོད་འདི་སྡེ་བ་ཡི་ཌོ་ལར་འདི་ཚོ་ང་ཚོ་རྒྱ་གར་ལ་བསྒྱུར་ཤོག་དང་། བསྒྱུར་ར། ཨ་ནི་ཁ་ལ་ཕང་ཡ་ཇོ་པེ་ཤ་གོང་ཆེ་དྲན། ཟ་ནས་མ་འགྲོ་རྒྱུ་རུ་ཆེ་དུ་ར། ཡང་གཉིས་པ་ཅིག་ནི་དང་པོ་དང་པོ་སླེབས་དུས་མི་དེ་ཁ་ལ་མི་དེ། ཁ་ལག་བྲོ་བ་ཅིག་སླེབས་འདུག་མི་གཞན་པ་སླེབས་ཡོད་ཧ་མ་སོང་། ང་ནི་ཁ་ལག་བྲོ་བ་ཅིག་སླེབས་མ་སོང་། ཉི་མ་15་སྟེང་དེ་རུ་ཆགས་ཁ་ལག་ལ། ཁ་ལག་ཟ་དུས་སུ་མི་དེ་ཁ་ལག་བྲོ་བ་མེད་རྒྱུ་རུ་ཅིག་མི་དེ་ག་རེ་ཟ་ན་ཅིག་ཡ། བྲོ་བ་མེད་རྒྱུ་ཞིམ་པོ་མེད་རྒྱུ་རུ་ཅིག་ཁ་ལག་ག་རེ་ཟ་ན་ང་ཅིག་ཅིག་འགྲོ་ཅིག་ཡ། ཏོག་ཙ་ཅིག་ཨེ་འདི་རོ་ཞིག་གི་ཟ། འདི་པ་ནི་པུ་རི་འདི་ཞིམ་པོ་ཚར་གཅིག་ཁ་ལ་ཕར་སི་ཊའིམ་ཟ་ར། ཞིམ་པོ་བྱུང་མ་ཟ། འདི་ནི་ང་ཟ་ཡ་ཉོབ་ཟ། ཡ་ངས་པི་ཀི་ལ་ར་ཇ་སི་ཊི་རི་ཊི་ལས་ཀྱི་ར། འོ་འདི་ནང་ཟ་ཡ་འོ་འདི་ཞིམ་པོ་རེད། དེ་ལ་ཡང་ལང་ལང་ནི་ཟ་འོ་ད་ཆ་སུམ་པ་ཡོད་འདུག་འདི། ད་ང་དེ་ཇག་སི་ནའི་འདི་ནི་པ་ཏེལ་སོང་བ་རོ་ཇི་ར། འདི་པ་རུ་འདི་འགྲོ་དུས་འདི་ནི་ཡང་ཧེ་བ་སང་སང་གཉིས་འགྲོ་ཇི་ཡོད། གཉིས་གསུམ་ཇི་ཡོད་ར། འོ་དེ་ནང་ཕྲོ་ཛན་མོ་མོ་ཉེ་རིན་པ། ཡིན་ད་མིན་དེ་ངས་བི་ལོག་དེ་ཁ་ནས་སྐད་ཆ་བཤད་བསྡད་ཞུ། སྐད་ཆ་ཡག་པོ་གོ་རྒྱུ་མེད་ཧ་མ་ཟད་སྐད་ཚོགས་འདུག་ཞུ། ཡང་རྒྱ་གར་དུ་ད་སྐད་ཚོགས་ཡོད་མ་གཏོགས་མོ་ཊ་ཚོ་ཧོན་ཞེ་དྲག་རྒྱག་ཆོག་མ་གཏོགས་ཧོན་རྒྱག་གི་མ་རེད་མ་ཤེས་ནོ་རང་། འོ་དེ་གཞན་པ་རྒྱ་གར་ཡིན་ན་ཡང་ང་ཚོ་ལམ་ཁར་སྐད་ཤེས་ན་ཡག་པོ་གོ་མི་འདུག་སྐད་ཆེན་པོ་རྒྱག་འདུག་ཧོན་རྒྱབ་བྱེད་ར། འོ་དེ་རེད། ད་དེ་ནས་པ་ཙ་ལ་ངས་སྐྱོང་། རྒྱ་གར་གྱི་ལྟ་འདུག་ད་འདི་ཚོང་ནི་གསེར་ཁང་མང་བཞུར་ཧའོ་ཟ་པེ་ཤ་ནི་དེ་གསེར་ཉོས། གསེར་ཁང་མང་ཁྲལ་དེ། ཁ་ས་ཀྱི་མ་བྱ་དེ་བ་གསེར་ཁང་ཅིག་བཅོམ་རེ་གི། ཨོ་མ་གི། དེ་འཇོག་གང་དུ་བྱོན་འདི་ད་པ་ཏིལ། པ་ཏིལ་བྷ་ར་དར་སི་ད་འདི་ལ་ཨི་ཝི་ནིང་ལ་མི་འགྲོ་མཁན་དཔེ་མང་པོ་ཅ་ལག་མང་རེད། ཁ་ཤས་ལས་ཀ་ནས་མར་ལོག་འགྲོ་དེ་ཡ་གསེར་ཁང་ཅིག་དེ་གསེར་ཁང་བ་ཁང་དེ། ཨེ་འདི་གསེར་ཁང་སྟེང་ར་ནི་མི་རབ་སེ་འདུག་གསེར་མ་རྒྱ་ནི་གྲོགས་ར། ཨེ་འདི་ཞེ་ན་སོ་བསྟན་ཞེ་དངོས་གནས་ཡིན་ཟུ་མེད་ཧང་མ་སི། རེད་ཡ་ད་དངོས་གནས་རེད་ད་འདི་ཆུ་ལུ་འདི་ཧང་མ་སི། ནི་བ་དོ། ད་འདི་ཨེ་རི་ཡ་འདི་ལི་ར་དངོས་གནས་མ་རྒྱ་གར་ལི་གི་འགྲོ་ཚུལ་ཆེ་ད། ད་ལྟ་རྒྱ་གར་ཡོད་འགྲོ་སྦེང་ལོར་འདི་ཀོ་མར་ཤལ་སི་ཊི་རི་ཊི་དེ་ཡོད་འགྲོ་ཞིག་དེ་ནི་བ་ད་པ་འགྲོ་གོ་ར་ངས་ལས་ཀ་འགྲོ་དོ། འདི་རེད། ངས་ད། དེ་ཡང་གསེར་ཁང་ཆུ། དེ་ས་ནི་གསེར་མིན་ཞེས། འོ་ཅི་མི་ངའི་ཕོན་ལ་སི་ཀི་རིན་གར་ཅིག་གར་དགོས་ཡ། སི་ཀི་རིན་གར་གར། ད་ང་ངོ་མ་ཉོ་རེ་འདི་ཡིན་ཟེར། འདི་ཡིན་ཟེར་ད་ང་དེ་ལ་སི་ཀི་རིན་གར་ཅིག་གར་དགོས་རེད། ཨོ་ཁེ། ང་ཟི་རུ་ནང་ཁ་མང་པོ་བཟོ་དུས་སྐད་ཆ་བཤད་མ་འགྲོ་ད་ཉི་མ་འོང་ཅིག་སྐད་ཤེས་མི་རུ་ཕིལ་ཅིག་སི་ཀི་རིན་གར་གར་ཟེར་ཡིན་པ། སི་ཀི་རིན་གར་གར་ཀ་བར་ཅིག་གར་ཡིན་པ། དེ་ཀེམ་ར་ལ་པྲོ་ཊེག་ཤན་ཆོག་ད། ས་དེ་ཉོ་བ་དྲན་ཡིན། དེ་ལ་ཅིག་ཡོད་ཀྲག་མོ་མོ་བཙོང་ར་དེ་ཞིམ་པོ་རེད། ང་དེ་ནས་ཉོ་ཡ་མེད། དེ་བོད་པ་གི་ཨམ་ཏོ་ཀྲག་ལ་ཡ་ཞིམ་པོ་རེད་ཡང་ང་སྤུ་གུ་ཚོས་གང་ལྷག་པ་དེ་མཐུག་པོ་དང་ཟ་ཡི་མི་འདུག་ཡང་དེ་ལ་འདུག་ཨ་དེ་བོད་པ་སང་དེ་ནས་ཉོ་ཡ་མེད། དེ་ཕ་ཡུལ་སང་གསར་པ་རེད་ལ་ཟེར། དེ་ལ་ཁ་བ་འདུག་དེ་ཕ་ཡུལ་འོ་འདི་གང་ལ་འདི་གང་ལ་ཞིག་ནས། ངའི་སྤུ་གུ་ཡོད་མི་དེ། འདི་ཀྲག་མོ་མོ་དེ་ཟ་ཡི་འདུག་ར། ཡང་པགས་པ་དེ་ཐུག་ཁྲ་ཟ་ཡི་མི་པགས་པ་མི་དེ། འདི་ཕ་ཡུལ་སང་ང་དེ་ཟ་ཡི་ཕ་ཡུལ་སང་རྙིང་པ་ཞིག་འདུག་འདི་གང་ལ་ཟ་བ་རེད་སྐས་འཛེག་རང་། འདི་གི་ཨོ་པོ་ཟིཊ་རང་ལ་ཡོད། ཁ་ཡར་འགྲོ་བ་རེད་སྐས་འཛེག་ཡར་ཞིག་ཟ་བ་རེད། འདི་ནས་ནི། ཟ་ང་དེ་རེད། Only cashless ཀེ། No cardless. འདི་ལ་ཀར་འགྲོ་མི་འདུག་ཀེ་ཤི་གི་ཅི་མ་ཤི། ཡང་ཁ་ལག་ཞིམ་པོ་འདུག་འདི་ལ། ཡོང་འདི་ཤི་ཅ་ཡོང་། One pork chow mein, one pork chilli. ཟ་ཁང་ཆུང་ཆུང་བྱས་ཏེ་ཚང་མ་ཚོ་ཡག་པོ་ཁ་ལག་ཡག་པོ། ད་ལོག་རེད་ན། ད་མོག་མོག་དེ་ཟེར། ད་དེ་ནས་ཡོད་མེད་ཀྱི་པ་ཏྲ་ཚང་མ་ལ་ཁྱོད་ཀུན་པ་འགྲོ་ཉོས་ཡིན་པ། མོག་མོག་ང་ཚོ་ཟ་ཡི་ར་ས་ལ་འགྲོ་ཞིག་ཡང་དེ་པ་ཏྲེལ་ཚོང་ཁང་ལ་ཀུ་ཀུམ་པར་གཅིག་ལ་བང་ཡིན་དེ་རིང་པོ་འགྲོ་རེད། ང་རང་ནང་འགྲམ་ལ་ཚོང་ཁང་ཅིག་འོ་དེ་ནི་ཡིན་པ། ཨ་ནི་དེ་རིང་གི་སྙིང་སྡུག་ད་ག་རང་ཡིན། དེ་རིང་གི་སྙིང་སྡུག་ང་ཇེག་སན་ནས་དེ་ནས་སྐོར་ར་རྒྱབ། ཕ་ནས་སྐོར་ར་རྒྱབ། 82nd་ནས་སྐོར་ར་རྒྱབ། མར་བྱས་ཡང་65་དེ་ནས་ཡང་སློབ་གྲྭ་ཆུ་ནས་69་དེ་ནས་འགྲོ། ཨེ་བྱས་ནས་སྐོར་ར་རྒྱབ་ནས་མི་འདུག་རྫོགས་སོང་འགྲོ། ཇེག་སན་ནས་སྐོར་ར་རྒྱབ་དེ་ཡིན་པ། ད་ཁྱོད་ཚོ་ཞེ་དྲག་མགོ་ཚོས་ན་ཧ་མ་སོང་ར། ང་ཡག་པོ་བྱས་ནས་འགྲེལ་བཤད་རྒྱག་ཐུབ་མ་སོང་། ང་རང་ག་རེ་ཤེས་རྒྱུ་དེ་ངས་འགྲེལ་བཤད་རྒྱག་ཡིན་པ། ད་ང་དེ་ཚོ་ཡང་བདེ་བ་ཡིན་མིན་བྱས་ན་ཡང་དེ་འགྲེལ་བཤད་ཡག་པོ་རྒྱག་གི་ཡིན་འགྲོ། ང་ད་ལྟ་བར་དུ་དེ་ནི་ང་རང་ཧ་གོ་ཡོད་རེད་ཚོ་ཅུང་དེ་འགྲེལ་བཤད་རྒྱག་ཡིན། འོ་དེ་རང་རེད། ད་དེ་རྒྱ་གར་སོང་རེད་ཀམ་པ་ནི་དེ་གནམ་ལ་བསྐྱལ་སོང་། ཡང་དེ་གསེར་ཁང་ཅིག་འདུག་ད་གིན་ངའི་གསེར་ཁང་སྟེང་གི་དེ་ཕར་ཕྱོགས་ལ་རེད། ད་འདི་ཕྱོགས་གསེར་ཁང་རེད། ཨོ་པོ་ཟིཊ་ཨོ་པོ་ཟིཊ། དེ་ཡ་ཟེར་ཡ་ནེ་པ་ལི་གསེར་ཁང་ཅིག་རེད། ད་དེ་རང་ཚོའི་དེ་བོད་པ་ཌི་ཛའིན་འགྲོ་བཙོང་རྒྱུ། ཨོ་དེ་འདི་རེད། ཨོ་ཁེ། ད་དེ་རིང་གི་སྙིང་སྡུག་ད་ག་རང་ཡིན། ཆུང་ཆུང་ཅིག་ད་ག་སྡོད་སྡོད་ཅིག་སུན་པ། ད་དེ་རིང་ང་ད་ག་བི་ལོག་འགོ་བཙུགས་ཡིན་ལ་མི་འདི་སྡོད་སྡོད་ཅིག་སུན་ཡིན། རྗེས་ལ་ཡང་དུས་ཚོད་ཁོམ་འདུག་གོ་སོ། ཡང་ང་ལོག་རྒྱག་ཡིན། རྟག་པ་ད་རྒྱག་རེད་ས་མར། ཨ་འདྲ་བོ་ཞིག་ར། མཚམས་མཚམས་ང་དང་སྤུ་གུ་ང་ཚོ་མཉམ་དུ་ཡོད་དུས་ཡང་གུང་སེང་འདི་ག་དུ་ཡང་འདི་གི་བི་ལོག་བྱེད། ཡང་མཚམས་མཚམས་ང་དང་སྤུ་གུ་ང་ཚོ་ད་གེམ་འགྲོ་རྩེ་ཡ་གི་བི་ལོག་འགྲོ་བཟོ་དགོས་བསམ་སོང་། ཏའི་ཏའི་བྱེད། ཨོ་ཁེ། ཨ་ནི་ཟེར་ན་རྗེས་ལ་ཚང་མ་ལོ་ལ་subscribe my channel. ཨ་ནི་do like. ཨ་ནི་མུ་མཐུད་ནས་སབ་སི་ཀ་རའིབ་བྱེད་རོགས་གནང་ལབ་ཞུ་ཡིན་པ། ཨོ་ཁེ། ཨ་ནི་ཅོག་པོ་ནི་བྱེད། བའི།